ངའི་བསྟན་འཛིན་ལགས་ཁྱེད་རང་། ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་བདེ་པོ་བདེ་རྐྱང་ཡིན། ཨ་ནི་ཚང་མ་ལོ་ག་རེ་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་ཡོད་ཡག་པོ་གནང་ཤག་ར། ཨ་ནི་ཚང་མ་ལ་དང་པོ་ངས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ག་རེ་ཁ་སང་last time ངའི་བི་ཌི་ཡོ་འདི་བླུགས་རྒྱུ་དེ་ངའི་མན་ཆེ་སི་ཊར་ལ་ཡོད་རྒྱུ་དེ་ཉི་མ་རྙིང་པ་རེད། ཁ་ཅིག་ན་ང་last time མན་ཆེ་སི་ཊར་ལ་ཡོད་དུས་ང་ཡོད་ག་བི་ཌི་ཡོ་ཨེ་ཌིཊ་བྱས་ཡོད་ཉོབ་ཀྱི་ཏིས་ལེ་ཛི་རོ་ཆ་ཡི་ད་ནི་འོ་འདི་ག་རེ་ངའི་བི་ཌི་ཡོ་འཛུལ་བླུགས་མེད་ད་ར། འོ་འདི་ངས་རྗེས་ལ་བླུགས་ཡིན། ད་འདོད་པའི་ནི་ང་མན་ཆེ་སི་ཊར་ལ་ཡོད་རྒྱུ་ཕ་ཕྱི་རྒྱལ་ལ་ད་འདི་འཁྱམ་ག་འགྲོ་རྒྱུ་བི་ཌི་ཡོ་འདི་གཞན་པ་ཡང་འགྲིག་ཡོད་ར། འོ་འདི་ཚོ་བས་ནི་བླུགས་དགོས་བསམ་སོང་རྗེས་ལ་ཨ་ནི་འོ་འདི་ལྟ་ཡི་ལྟ་ཡི་ཕྱིན་ཡིན། ཨ་ནི་ད་རེས་ང་བི་ཌི་ཡོ་ཅིག་བཟོ་བསམ་སོང་། བི་ཌི་ཡོ་འདི་ག་རེ་ལབ་ན་ཧོལ་བི་ཌི་ཡོ་བྱེད་བསམ་སོང་ད་ར། ད་ལྟ་ང་H&M ནས་ཅ་ལག་ཉོས་ཡིན་ད་ར། H&M ནས་ག་རེ་ང་རང་དགོས་ཡག་གི་ཅ་ལག་ཉོས་ཡིན་ད། ཁ་སང་ང་མ་ཉོས་ཡིན་ནས་ང་ཁྲི་སི་མ་སི་ལ་སྒུག་ཡིན་པ། ཁྲི་སི་མ་སི་ལ་སེལ་བཏང་གི་འདུག་H&M གིས། སྒུག་ཡིན་ད་ར། ཨ་ནི་ངས་ཅིག་དུག་ལོག་བྱས་མ་ར་འོ་ཚང་མ་སེལ་མི་འདུག་ཡོ། ཨ་ནི་འོ་འདི་གི་ད་ང་ཉོས་ཤིང་སེལ་རག་མ་སོང་ཡ། ཡིན་ནའི་འདི་ཉོས་ཤིང་ཁྱེད་ཚོ་སྟོན་གོ། ད་རིང་ཏ་རིག་འདི་རེད། 26 རེད་ད་ར། ད་ལྟ་ང་ཚོང་ཁང་ནས་སླེབས་ཚར་ཟིན་ད་ར། འོ་འདི་ད་དུག་ལོག་ག་རེ་ཡོད་ཀྱི་རང་ཅག་གྱོན་བསྡད་ཤག་ཡིན་པ། ཨ་ནི་ད་རིང་ཏ་རིག་26རེད། བི་ཌི་ཡོ་འདི་ག་དུས་ཨབ་ལོཌ་བྱས་ཡིན་ཧ་མ་སོང་། ག་ནས་ང་ད་མི་ཤོ་ག་ཅིག་ཅ་ལག་བིན་ལས་ཡོད་ར། མི་ཤོ་ལ་བིན་ཅ་ལག་ཁ་ཤས་ཅིག་ཉོས་ཡོད། ང་ལ་དགོས་ཡ་ཡོད་ཀྱི་རོ་ཡོད་ར། འོ་ཚོ་ཉོས་ཡོད། ངས་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་གོ། དང་པོ་ཉིད་འདི་ལ་བེག་གཉིས་ལ་ལེས་ར་ཡ། ཨོ་ཀེ། ཨ་ནི་བེག་གཉིས་ལ་ལེས། དང་པོ་འདི་ལེས་ར་ཡ། འདི་ལ་ཏན་ཏན་ཞིག་འདུག་ཨ་ལ་འདི་ཡ། འདི་བིལ་རེད་ད་ར། འདི་ཡིན་འདི་རེད། ངས་འདི་ཨ་མ་ལ་ཉོས་ཡིན་ད་ར། ཨ་མ་ལ་བེག་ཉོས་ཡིན་ད་ར། དེང་སང་ཡུ་ནི་ཀློ་བ་ཅིག་བེག་ཅིག་དར་གི་དང་རེད་འགྲོ། ག་ལེ་རེད། ང་ད་སྙིང་རྗེ་མོ་འགྲོ་མཐོང་མ་ཟིན་ནས་འགྲིག་ཤི་ད། ང་ཉི་མ་ཉི་མ། འོ་འདི་ང་གྲོགས་མོ་ཅིག་ཡོད་ད་ར། འོ་འདི་ཤི་རྒྱུ་མཐོང་ས། འོ་འདི་མོ་H&M ནས་ཉོས་ཤི་ར་ཡ། H&M ཡིན་སམ་མོ་ཅིག་དཀའ་བོ་འགྲོ་ཅིག་ཡོད་ད་ར། ཨ་ནི། ག་རེ་ཨ་མ་ཡི་ཁ་སང་ནས་ཡུ་ནི་ཀློ་བ་ཅིག་དེ་ནང་འགྲོ་འདུག་ལ་དེ་ཤོ་ཡ། ང་དེ་ཁ་སང་ང་རང་H&M དུག་ལོག་ཉོ་དུས་ང་དུག་ལོག་ཅིག་ཀྱང་མཐོང་ས། ཨ་ནི་ཨ་མ་ལ་ཝེ་ལ་ཁྱེད་ཚོ་ཁྱིམ་པ་ན་ཨ་མ་ཡི་གོ་ལ་ངས་དེ་ཉོས་ཡིན་ཨ་མ་ལ། བེག་དེ་ཁྱོད་ཚང་མ་ཧ་གོ་ཡོད་ད། དེང་སང་དེ་ད་ཀོ་མོན་འགྲོ་ཆགས་ཚར་ད། ཨོ། ཅོག་ཙོ་ཞིག་འདུག་དེ། མ་རེད་ཡོ། ངའི་ཀ་ལར་ཡོ་ཅོག་ལེཊ་ཀ་ལར་འགྲོ་ཅིག་ཉོས་ཡིན་ད་ར། ཡིན་རྒྱུ་ད། དེ་ཡོ་1299བྲིས་ད་དེ་ལ། ད་དེ་མཐོང་གི་ད། ངས་དེ་ཅོག་ལེཊ་ཀ་ལར་འགྲོ་ཅིག་ཉོས་ཡོ། དེ་སེལ་འགྲོ་དེ་སྒོར་མོ་899ལ་སེལ་འགྲོ་དེ་ཞུ་ནི་ཚང་མ་སོལ་ཌ་ཨའུཊ་ཆགས་ཚར་ཤག་ཨ་ནི་ཅོག་ལེཊ་ཀ་ལར་དེ་སེལ་འགྲོ་གི་མི་འདུག་ཡོ། པེ་ཤ་དེ་ག་རང་རེད། འོ་དེ་ངས་ཉོས་ཡིན་ད་ར། ཡིན་ནའི་ཀ་ལར་དེ་བཏང་ཤི་བཏང་གོ་ཚོད་མ་སི་བཏང་། ཨ་འགྲོ་ཅོག་བེག་ཏེ་ཏིས་པ། བེག་ཨེ་འགྲོ། ང་ནི་འགྲོ་མཐོང་སོང་གང་ཞིག་དམིགས་བསལ་རོ། ཨེ་འགྲོ་རེ་ཞིག་གང་ཞིག་ཁོ་ཚོས་མ་ས་མ་འོ་ཚོ་ནང་འགྲོ་ཤི་ར་ཡ། མི་ས་མི་མང་པོ་འདི་ཁྱི་དང་ཨེ་འགྲོ་རོ་ཁྱི་གི་མཐོང་ཡིན་ཟེར། དེ་ལ་དམིགས་བསལ་ཛི་པར་ལ་ན་ཡི་ནང་ལོགས་ཨ་འདི་མེན་བྱས་ཨ་ནི། ཟུར་ལ་ཛི་པར་ཅིག་འདུག་ར་ཡ། གཞན་པ་ནང་ལོགས་ལ་ཆུང་ཆུང་ཞིག་གཞན་པ་མི་འདུག་དེ་ལ་ཛི་པར་ཅིག་འདུག་ཡང་འདུག་ས་ན་ཡང་འདྲ་བོ་འདུག་ཅོག་ལེཊ་ཀ་ལར་འགྲོ་ཞོར་ད་ར། འདུག་ས་ན་ནི་གྷི་རེ་ཀ་ལར་འགྲོ་ཐུང་ཐང་མོ་སྐོ་ཚུན་མ་སི། ངས་ཀ་ལར་འགྲིག་ཤི་ད། ཨ་མ་ང་ཚོ་ལའིཊ་མོ་ལས་ཚོ་ཆེ་ད་ལམ་སང་། འོ་འདི་ཉོས་ཡིན། འདི་H&M ནས་སྒོར་མོ་1299འགྲོ་ཤི། ཡབ། ཨ་ནི། ད་འདི་ངོ་ར་འདི་ད་ང་ཅིག་ཡོད་ཅ་ལག་འདི་ད། ང་ཧ་མ་སི་ངའི་ཅ་ལག་ཉོ་རྒྱུ་འདི་ང་ལ་ཏིས་ཆེ་དྲགས་བསམ་གྱི་འདུག་ཡོ། ག་ལ་ངས་L ཉོས་ཡོད། ག་ཅི་ན་འོ་ཚང་མ་སོལ་ཌ་ཨའུཊ་ཆགས་ཚར་ཤི་མི་འདུག་ཨ་ནི། ད་ང་ད་ཤི་མ་སི་M ཉོས་ན་L ཉོས་ཡོད། ག་ནི་ཏིས་ཨོ་ཝར་སའིཛ་གྱོན་བསམ་ས། ནི་ང་ད་ཤི་མ་སི་ཡོ་L མ་ཤི་ལྷག་མི་འདུག་ཨ་ནི་L འདི་ཉོས་ཤིན་པ། ཨ་ནི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་M དེ་པིན་ལེ་ཤོ་ཡ། ད་M འདི་ངས་ཉོས་ཡིན་ད་ར། ཡིན་ནི་pay on delivery བྱས་ཡིན་པ། ཨ་ནི་ད་M འདི་ལེ་མ་སི་མི་འདུག་ཅ་ལག་ག་ལ་ཡིན་ཀྱང་། pay on delivery བྱས་ཡིན་ད་ར་ཡིན་གྱི་ད། ད་ལྟ་གལ་སྲིད་L འདི་ཆེ་དྲགས་ན་འདི་ཕར་རི་ཊརན་བྱེད་ར། ཨ་ནི་M འདི་ང་རང་ཉར་དགོས་སོང་། སོ། འདི་ནང་ཅ་ལག་མང་པོ་ཡོད་མ་རེད། ཅ་ལག་གཉིས་མ་ཤོར་མ་རེད། འདི་ཅག་ད་ང་ཆེ་དྲགས་ཤག་འོ། འདི་རེད། ག་རེ་ཇེ་ཀེཊ་རེད་ར། Denim jacket རེད། So I ordered this one with the L size. I think it's too large, but not bad. Let me try. ཨ་མ་འདི་ད་ཡོད་ཆེ་དྲགས་ཤི། དེ་ཡང་ཁ་པའི་མི་འདུག་ཡང་བྲིས་བཞག་དེ་L་རེད་ད་ར། M་ག་འདྲ་ཡིན་ནོ། M་དེ་ལྟ་ངེས་འགྲོ་སྟ། I'm confused. དེ་ཡོད་ཆེན་པོ་འགྲོ་མི་འདུག་ཡང་། དེ་ལོག་ལོག་གྱོན་དེ་ཏག་ཏག་འགྲོ་ཞིག་འདུག་ཡང་། M་ག་འདྲ་ཡིན་ད། M་དེ་ར་ཡ་ར་ནི། M་དེ་ཕིན་ཅིག་ཊ་རའི་བྱེད་ར། འདྲ་འདྲ། ང་M་ཉར་དགོས་སོ། ཁ་འདི་L་དེ་ཡང་ཡོད་ཆེན་པོ་འགྲོ་མཐོང་གི་ད། འདི་ཡོ། ལག་པ་འཆང་ན་ཡང་ཡག་ཏོ་མི་འདུག་ད། འདི་ངས་འཇག་མ་ཞིག་ཉོས་འདི་ར། འཇག་མ་ནག་པོ་འདི་ར། ཨ་ལེ། ཇ་ཀེཊ་ལ་སྒོར་མོ་ག་ཚོད་ཅིག་ཡིན་ནོ། ཇ་ཀེཊ་ལ་it's 2999. It's almost 3000. འདི་འཇག་མ་ཞིག་ཉོས་འདི་ར། ད་ག་སུ་ཡག་ཏོ་ལ། འདི་སྒོར་མོ་འདི་འདྲ་ག་རེ། 1299་དེ། ངས་འདི་གྱོན་གཏོང་། འདི་ངའི་M་སའི་ཛི་5་ཡིན་ད་ར། འདི་སྙིང་རྗེ་མོ་འགྲོ་མཐོང་། འདི་ག་ཇ་ཀེཊ་འདི་གྱོན་ནས་འགྲིག་ད། འདི་སུ་ལ་འདི་ཤི་རེའོ་ཟེར་གི། ཡང་གོང་པ་རྒྱག་འདི་ཁ་ལེའོ་ཟེར་ད། ཨ་ནི་འདི་ཡང་བེལ་བ་ཊམ་འདྲ་བོ་ཞིག་ད། I'll show you guys. ཡང་ཇ་ཀེཊ་དེ་ཡོད་ནང་འགྲོ་སུ་ཡ་ཇ་མ་ད། It's like okay, okay. ཨིན་འགྲོ་ཅིག་རེད། ཇ་མ་དེ་སྒལ་པ་ཡང་ནམ་རྒྱུན་འགྲོ་ཡོད་རེད། སི་ཀོ་ཝེར་འགྲོ་རེད། ཨ་ནི་ཇ་མ་རྒྱབ་ལ་སྟོན་ཡོད། ཅིག་ཤི་ད། ཨིན་ཅིག་གྱོན་ན་ཨིན་འདྲ། ཧའི་ཚང་མ་ལོ། འདི་སྐོ་ཐང་ཐང་ང་ཡང་ལེན་པ། ང་ཨ་མའི་ཅ་ལག་ལེན་རོགས་བྱེད། So I got two package today. So one is H&M, obviously, because I ordered the M size of the denim jacket. So I'm gonna choose one of the size and return one of them. So yeah, this one is M size, and yesterday I got the L size. Yep. So, and this one I ordered from Meesho, but I don't think the package is that much nice. And the color is so like, because it's a ribbon season. ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་ཚང་མ་ལོ་ལ། ཨ་ནི་ད་རིང་ང་ད་ལྟ་ང་ལས་ཀ་སླེབས་ཚར་སོང་། ཚོང་ཁང་སླེབས་ཚར་སོང་འདི་ར། ཨ་ནི་པེ་ཀེ་ཇི་གཉིས་འབྱོར་ཤག་ད་རིང་། H&M འདི་ད་ཁ་སང་ང་ཁ་ར་ཇིན་སི་ག་ཅིག་ཇ་ཀེ་ཊི་ཅིག་ང་དོ། ཌེ་ནིམ་ཇ་ཀེ་ཊི་ཅིག་དོ་ཨོ་ཝར་སའི་ཛི། འོ་འདི་རེད། འདི་M་སའི་ཛི་རེད། ཁ་སང་འདི་ང་L་སའི་ཛི་5་ཡིན་པ། ད་ད་རིང་M་རེད། ད་འདི་ག་རེ་ལབ་ན། དེང་སང་བུ་མོ་ཚོ་ཡིན་ན་ཧ་གོ་ར་ཡ། ག་རེ་རི་བིན་ལྟ་འགྲོ་དར་གི་ད། ཨོ་མ་འཕྲོ་བརླག་བཏང་ཞིག་རི་བིན་གང་པོ་རུ་ད་ད་འདི་སྦྱོར་རྩིས་སྦྱོར་ཞིག་ད། མི་ཤོ་ཛི་རོ། ཨེཊ་ལིསྚ་ཅིག་ཀ་བར་ཕྱིན་འགྲིག་ད་ཡ། འདི་ག་ལ་ཤོད་སེ་ལོ་ཊེབ་འགྲོ་སྦྱོར་ནི་ཀུར། ཨེ་བཞིན་གཅིག་པུ་ཀུར་ད་ཨེ་འདྲ་ཡོད་རེད་ད། ཅོག་ཚ་བོ་ར་དེ་ཚོ། ངའི་ཉོབ་ཀྱི་དེ་ཁུར་རོ། ཐོན་འགྲོ་ག་ཚོད་ལ་གཏོང་བ་དེ་ཐོན་ཅི་བྱུང་བ་དེ། དེ་ཤ་ཤ་ད། དང་པོ་ཡང་ང་རང་ཇ་ཀེ་ཊི་དེ་གྱོན། ཇ་ཀེ་ཊི་དེ་M་སའི་ཛི་ཁ་སང་དེ་L་རེད། ད་རིང་M་སའི་ཛི་5་ཡིན་པ། M་སའི་ཛི་དེ། ཁ་སང་དང་པོ་ལ་ང་ཅ་ལག་ལྔ་དེ་ཡོད། L་མ་ཞིག་ལྷག་མི་འདུག་འདི་ངའི་L་5་ཞིག་ཡིན་པ་ཡོད་འགྲོ། L་5་ཡིན་དེ་ར། ཡང་མཚམས་མཚམས་ཡང་ཨོ་ཁ་ར་དེ་L་དེ་ཚོ་བིན་ཏག་ཏག་འགྲོ་ཆེད་དུ་ཨོ་ཝར་སའི་ཛི་ལ་དུས། འདི་ཡང་ག་འདྲ་ཆགས་ཡིན་ན་བསམ་ས། འོ་འདི་ཡང་L་འདི་ཕར་རང་ཚོ་བླུགས་ཡིན་ཤེས་ཁ་ར་འདི་ནང་ལ་པེ་ཀེ་ཇི་ནང་ལ། གལ་སྲིད་ཡང་M་འདི་ང་ལ་ཏག་ཏག་ཡིན་ན་L་འདི་ཕར་བླུགས་ས་ཐུབ་ས། འདི་M། ཁོར་M་དེ་ཡོན་ཏན་ཆེན་པོ་འདུག་ག་རེ། ཀྱེ་XL་སྐོར་སྐྱོད་འགྲོ་ཚོར་ལས་ཟེར་འདི་ད། I should go with M size. འདི་ཡིན་གྱི་མི་འདུག M་སའི་ཛི། M་སའི་ཛི་ད་དོན་འགྲོ། ཡོ་ཡོ་ཧ་ནི་སིང་ག་རེད། ལོག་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 འགྲིག M། Not bad. M་སའི་ཛི་དེ་ཉར་ར་བྱས། དེ་M་དེ་ཉར་དགོས་ར། དེ་ལོག་ལོག་ད་ཡ་མཚམས་མཚམས་ལུག་ལུག་ཏུ་ཁྱོང་འོ་ད་ཡ། ཇིན་སི་ ཇེ་ཀེ་ཊི་འགྲོ་ཆེད་མེད་འོང་འདི་ངའི་ཇིན་ཇེ་ཀེ་ཊི་ཅིག་ཉོས་པ་འདི་ཨེམ་རེད། འདི་སྒོར་མོ་2999། It's like 3000. འདི་cash on delivery ཡིན་པ། ཨ་མའི་པེ་ཤ་སྤྲད་ཤིས། Credit goes to ཨ་མ་ལགས། ཡིན་ནའི་ད་ང་འདི་པེ་ཤ་གཅིག་ཕར་བླུག་ཡིན་པ། ཁ་པེ་ཤ་གཅིག་ནི་ཇེ་ཀེ་ཊི་གཅིག་ཕར་བླུག་ར་པེ་ཤ་ཚུར་འཛུལ་ར། ཨ་མ་ལ་པེ་ཤ་སྤྲད་དགོས་རེད། བུ་ཚོ་ཐོག་ལ་ཨ་འདྲ་འགྲོ་ད། ཀ་ལ་པུ་ར་རྡོ་ཉུང་འདྲི་ཡོང་ནས་འགྲོ་གོ་ཤི་ཤི་ཅི་སོང་ལ། ཏིང་ཨོ་རེན་ཇི་སེའུ་འགྲོ་ཡོང་། འདི་ཚོ་ཅི་ཤེས། ཨ་མ་ཨ་ཅི་ཤི། ཀ་ལར་ཚང་མ་རྡོ་ཉེ་འོང་ཀྱང་ཉོ་ཤི། ཀ་ལར་ག་གཅིག་པོ་ན་འགྲོ་སླ་བ་དམར་པོ་གཅིག་པོ་གཅིག Because it's Christmas season. དེ་ལྟ་ཡང་རི་པིན་གསུམ་བཟོས་ཏེ་རྫོགས་ཤི། ད་ག་ང་ཡིན་དུ་གྱོན་ཉོ་གྲོགས་སི་ར་ཡང་དེ་ང་ཡིན་པ་སྒོར་མོ་ག་ཚོད་སྤྲད་ཡིན་ན་100་དང་ཚར་སོ་སྤྲད་ཡིན་གྱི། 150་སོ་སྤྲད་ཡིན་གྱི། ག་བེད་སྤྱོད་ཟེར་དཀར་པོ་ནག་པོ་དམར་པོ། ཞིམ་པོ་ད་ཡིན་མདོག་རེད་ཤི། ཀ་ལར་དེ་དང་། ཞིམ་ཚང་མ་ཨེན་དེ་རོ་རེད་ཤི། ཨེན་དེ་རོ། Hi everyone. ཚང་མ་ལ་བཀྲ་ཤིས་བདེ་ལེགས། And ད་རིང་ངའི་གཟབ་རྒྱས་རེད། མདང་དགོང་ཅ་ལག་ག་ཅི་འདི་ཞིག་ཨན་བོག་སིང་བྱས་པ། ད་ད་རིང་ང་སྒོ་ནས་ཅ་ལག་གཉིས་སླེབས་སོང་། ད་མི་ཤོ་ཚང་མ་ཡ་འདི་པེ་ཀེ་ཇི་ཚང་མ་ལོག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 ་བསྐུར་གྱི་ད། བཙོང་ངེ་ལོག་ལོག་ར་ཡ། ཨ་ནི་འོ་འདི་གཅིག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 ་ལི་ད། ང་ཉི་མ་ལོག་ལོག་ལི་དུས་ཡ་ཚང་མ་མཉམ་དུ་ལི་ད་ག་མིན་ད། པེ་ཀེ་ཇིང་ལོག་ལི་ན་བི་ནི། ལིང་མིན་ད། ཨ་ནི་ཉི་མ་ལོག་ལོག་ལི་དུས་ང་བི་རུ་ཏིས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 ་གེ་གེ་ཆིའུ་ད། འོ་འདི་ང་པེ་ཀེ་ཇི་གཉིས་སླེབས་སོང་། འདི་ག་རེ་ན་མེག་ཨབ་བྱེད་དུས་འདི་ཀི་ལིབ་གར་གྱི་ད། ང་བེང་གོ་དོ་ཡ། འོ་འདི་མ་མ་ཟ་ཡ་བྱེད་དུས་ཨེ་ནི་བཞིན་ཀི་ལིབ་ག་ར་ཡོད་ཡོད་ཡ། ང་མེག་ཨབ་བྱུག་གོ་ར་ཨ་ནི་ཕར་ཚུར་འགྲོ་དུས། ང་འདི་གོ་རེ་བསམ་སོང་། དེ་ཀ་ལར་འདམ་ཡ་མི་འདུག་མི་འདུག་ཀ་ལར་གང་འདྲ་བསྐུར་ཡིན་ཧ་མ་ད་རིང་པེ་ཀེ་ཇི་ཏིས། ཁོ་ཚོས་པེ་ཀིང་ཡག་པོ་འགྲོ་ཆི། གོབ་ཏོ་གོབ་ཏོ་ཞིག་སྐད་དེ་དེ་ད། ཐག་བྱ་བྱ་རྒྱུ་རེད་ཏིས་པ་ཡིན་ཁྱོད་ཚོ་ཅུང་། ད་ཨི་མེ་ཇིན་ཏིས་ཡིན་གྱི་མོ་རོ་ཤི་ཡིན་པ་ཁོང་ཚོས་དཔེ་མ་ཉིན་ཅི་རེད་རོ་ཅུང་ཤི་ཡ། ཨ་འདིར་ད། ཁོ་ཚོས་ག་ཞིག་ལ་གོ། ཅ་པིང་འདི་ནང་ལ་ཡ་ནང་ལོགས་འགྱིག་ཞིག་དང་འོ་ནི་ཨེ་འདྲ་ཞིག་བླུགས་ཤིག་ད་ག་བླུགས་ཤིག་ད་འདི། ཨེ་ཞེས་ད་ཡིན་གྱི་ཡོད། ཨེ་ཞེས་ར། ད་ཀ་ལར་མེ་ཅིང་མེ་ཅིང་ཡིན་འདྲ་མི་འདུག་ལོ། ཀ་ལར་ཆ་ཆ་ལས་རུ་མི་འདུག་དེ་ལོ་ག་ཚོད་ཚང་མ་ལོག་ལོག་ལི་ད། ཨེ་ཞེས། ཨ་ནི་སྐྲ་མ་འཛིང་མ་ར་ཨ་ནི་མེག་ཨབ་བྱོས་ཡ་རེད་འདུག་ཤི་ནི། This one is important for me. This one. ཁྱོད་ཚོ་གེས་བྱེད་ད་ག་ར་ཡེ། ཇི་གོ་ཚོ་རེད། ག་རེ་ན་ན་དན་ཏ་ར་ཏ་ར་ར་ར། དུག་ལོག་མ་རེད་ལ། It's chocolate. ཁྱོད་ཚོ་མཐོང་གི་ཡོད་ན་ད་ང་པ་ལང་ཅིག་ག་འདི་ད། འོ་འདི་ག་རེ། འདི་ཌ་བལ་བེཌ་མ་རེད་ཡ། ངའི་པ་ལང་སིང་གལ་བེཌ་གཉིས་འདི་མཉམ་དུ་སྦྱར་ཡིན་པ། ཌ་བལ་བེཌ་ཕྱི་ལོགས་ལ་ཡོད། སྔོན་མ་ང་ནང་ལོགས་ཨོར་ཕྱི་ལོགས་ཨོར་མང་པོ་ཞིག་ཡོད་ད་ར། ད་དེང་སང་ཨོར་ཡང་ཉོབ་ཀྱི་འདུག་90་རྒྱག་ས་ཞེ་དྲག་མི་འདུག་ད་ར། འོ་འདི་ངའི་ཌ་བལ་བེཌ་གཉིས་མཉམ་དུ་སྦྱར་བཞིན་པ། ག་རེ་ཌ་བལ་བེཌ་ལ་སིང་གལ་བེཌ་གཉིས་མཉམ་སྦྱར་བཞིན་པ། འོ་འདི་ང་ལྕགས་ཐོ་རེད་ཡ། འདི་ཉི་མ་ང་ཉི་མ་ཁྱེད་ཚོ་ཡུ་ཊུབ་ངས་རྙིང་པ་ཚོ་མཐོང་ཡོད་ན་ངས་ཐེངས་མ་གཅིག་བཏིང་གི་འདི་ཡང་ང་ཨེ་མ་ཛོན་ནས་མངགས་ཡིན་པ་ཉི་མ་ཉི་མ། ཀ་ལར་འདི་ར། ད་ང་ཇེ་པི་ལེ་གཞན་པ་ཡང་འདི་འདུག་ད་ར། འོ་འདི་ཚང་མ་འདི་རེད། བོད་ཀྱི་ཊང་ཀ་ཡོད་རྒྱུ་འདི་ཡ། འོ་ནི་འགྲོ་རེད་ད། ཨ་ནི་ད་ང་དེ་ཞིག་ཡང་མེ་ཏོག་ཡོད་རྒྱུ་རུ་གར་ཉི་འགྲོ་སོ། ལའིཀ་ད་དེ་ཨ་ནི་གཞན་པ་རུ་གར་ཉི་འགྲོ་སོ། ཊང་ཀ་ཡོད་རྒྱུ་འདི་ཚོ་ད་མང་ཆེ་ལོ་གསར་རུ་ལ་གར་ན་ཡག་པོ་ད། འོ་འདི་ང་ཨ་འདྲེ་རོ་ཅིག་མངགས་ཡིན། སྙིང་རྗེ་ཏོག་རོ་འདུག་ར། ཡིན་ནའི་རྒྱུ་ཆ་ག་འདྲ་ཡོད་མེད་ཧ་མ་སི་ར། འོ་མེ་ཏོག་རྒྱུ་ཆ་not bad རེད། འདི་ཁ་ལ་ནི་ངས་ང་འདི་ཨི་ལ་སི་ཊིག་ཡོད་རྒྱུ་བཞག་ཟུར་ལ་ཨི་ལ་སི་ཊིག་ཡོད་རྒྱུ་འདི་ང་ཡིན་པ། ད་ངས་རེད་འདུག་མ་འདུག་བལྟ་དགོས་འདི་ཨི་ལ་སི་ཊིག་ཡོད་རྒྱུ་འདི། ཨོ་རེད་ཤི་དེ། འདི་ལ་ད་ངས་སྒོར་མོ་400་ཚར་སོ་སྤྲད་ན། ཡིན་རྒྱུ་ངས་ཚོན་མདོག་འདི་བདམས་མེད་ཡ། ཡ་ཚོན་མདོག་དང་རི་མོ་ལོགས་ཀ་བདམས་ཡིན་ད་ར། ཡིན་ནའི་འདི་ལས་ཡིན་ནའི་མདོག་ཉེ་བོ་འགྲོ་མི་འདུག་ང་ཡིན་ནའི་ཁ་ར་ཀ་ལར་ལའིཊ་ཞེ་དྲག་དགའ་བོ་མེད་ཡ། ཚོ་ཆ་ལམ་སང་མཐོང་ཆོག་ཆོག་འགྲོ་རེད་ད། ཡིན་ནའི་འདི་འགྲིག་ཤག་ད་ཀ་ལར་ཡོད་དེ་ང་རང་ཆེད་དུ་རང་ལས་ཤིག་ཨེ་འདྲ་ཞིག་ལ་འདི་ངའི་སའིཛ་ཀིང་སའིཛ་ང་ཡིན་ཁ་ལ་འདི་ཌ་བལ་བེཌ་ཁ་ར་འདི་སིང་གལ་བེཌ་གཉིས་སྦྱར་སྐྱོ་ར། ཌ་བལ་བེཌ་ག་ཅི་སའིཛ་གཅིག་པ་མ་ད་འདི་ངའི་ཀིང་སའིཛ་ང་ཡིན། ཨ་ནི་ཉི་ཤུ་གཉིས་ང་ལས་འདུག་ད་ང་འདི་མ་སྤྲོ་ཟེར་ར་22ལས་ཤག་ཨེ་འདི་ད། གཅིག་གཉིས་ཧན་ལྕགས་དར་འདུག་འོ་འདི་རང་རེད། ཨ་ནི་ཡང་སྒོ་ནས་ཅ་ལག་ལི་ར་ངས་ཁྱོད་ཚོ་དེང་དེང་ཤོད་གོ་བའི། ཨོ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཅི་པེ་ཀེཇ་ལཱསི་ཊི་ཆགས་པ་རེད། ད་ང་ཅ་ལག་ཚང་མ་སླེབས་ཚར་སོང་ར། དེ་རིང་འདི་གཉིས་ལཱསི་ཊི་རེད། དེ་རིང་ཅ་ལག་གཉིས་སླེབས་སོང་ཡ། དེ་གཅིག་ད་བོག་སི་གཅིག་སླེབས། འདི་མི་ཤོ་བ་ཅིག་རེད་གཉིས་ཀ་ཡ། ཨ་ནི་གཉིས་ཀ་ང་མེད་དུས་ལའིཀ་བོག་སི་ད་དང་པོ་ལས་ཤོ་ཡི་ཤོ་འདི་ད་རིང་ལས་ས། ཨ་ནི་རྣམ་པ་ཚོ་ལ་ཁ་ཡི་མི་སྟོན་གོ། ཨ་ནི་འོན་ཏོ་ཤི་ནི་ངས་ཅི་ཅ་ལག་ཚང་མ་འབྱོར་སོང་། ཨ་ནི། ཨོ་འདི་པེ་ཀེཇ། པེ་ཀེ་ཇིང་ཡག་པོ་བྱས་ཤག་པེ་ཀིང་ཨ་ཆ་ཀི་ཡ། देखेंगे अंदर में क्या होगा आप लोगों को। गेस करो। ཁོ་ཚོ་ལས་ཀ་བྱེད་མི་སུ་ཡིན་ནའི་ནི་དེ་ཐེབས་ཆག་འགྲོ་ད་རེད་ཤི་མི་ཤོག་ག་ཅི་ལ། ཨེ་མ་ཛོན་ནས་བཟོས་ན་ད་པེ་ཀེ་ཇི་རྣམ་པ་ཞིག་པེ་ཀིང་ཡག་པོ་བྱས་ཤག་ཁོ་ཚོ། ཡི་ཧི། ཝའོ། འདི་ཆུ་བཞི་དང་འདི་ཡོད། ཨ་ནི་རོ་གཉིས་ཡོད་རེད། གཅིག་འདི་ཤི་ས། གཅིག་འདི་རེད་དོ། འདི་རེད་ག་རེ། ཇུས་བཏུང་ས་དང་ཀོ་ཧྥི་འགྲོ་ཡ། ཀོལ་ཌི་ཀོ་ཧྥི་འགྲོ་ཟེར་ན་བཏུང་ས་འགྲོ་ཡ། ཨོ་ནི་འགྲོ་རེད། ང་ནི་ཆུ་ས་ཁ་ཡིན་ན་ནང་ལ་ཇུས་བཏུང་ས་གི་ལཱ་སི་ཡོད་ཡོད་དེ་ར། ནི་སི་ཊོ་ཡོད་རྒྱུ་འགྲོ་ཡ། མཉམ་དུ་མཉམ་དུ་ཡོད་རྒྱུ་ཅི་ཡོད་ན་ཡོད། དེང་སང་ཨ་འདྲི་མི་མང་ཞིག་དང་ཨ་འགྲོ་ཧུ་ཞིག་ད། ཀོལ་ཌི་ཀོ་ཧྥི་ནང་ལ་མང་པོ་ད་བཏུང་མེད་ཁ་ཡིན་དུ་གཅིག་ག་བཏུང་བ་བེ་ར་ཡིན་དུ་ནང་ཞེ་དྲག་ཞེ་དྲག་བ་མ་ར་ཚོང་ཁང་འགྲོ་ཆོག་ག་ར། ཨ་ནི་དེ་བཞིན་ནང་ལ་མེད་ནང་བསྡད་དུ་ན་འགྲོ་ཨ་ནི་སོ་སོ་ཁ་ཐུག་ར་བི་ཆེ་ར་ཚང་མ་སོ་ལུ་ཤིན། སི་ཊོ་གཉིས་ད། ཏན་ཏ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 ། དེ་ངའི་རེད། ཡང་སི་ཊོ་ཆུང་ཆུང་འདུག་ཡ། འདི་ངའི་ཤོག་བུ་འདི་སྟོང་པ་ཆགས་ས། འདི་ག་ཡིན་པ་འདྲ་བོ་འདུག་འདི་ཡང་ངའི་ཡང་ག་ང་ཡིན་ལ་གོ། ཀོཊ་ང་ཡིན་ཀོཊ། རྫུན་མ་ཡིན། ལྕགས་དར་ང་ཡིན། འདི་ལ་སྒོར་མོ་300ཚ་སྤྲོད་ཀྱི་ཡིན་ཡོ། ཁ་སང་འདི་སྒོར་མོ་400ཚ་སྤྲོད་ཀྱི་ཡིན་ད། འདི་ཡང་རི་མོ་འདི་ཁྱད་མཚར་ཞིག་འདུག་ཡང་། ཀོ་ལ་རོ་ཁྱད་མཚར་ཞིག་འདུག་ཁྱད་མཚར་གྱི་རེད། འདི་བེན་ཡོ་ཨི་ལ་སི་ཊིག་ཡོད་པ་འདི་རེད། ཨ་ནི་ཤུབ་གཉིས་ཡོད་རེད་ལ་ལ། ཁ་སང་ང་ཞིག་ཕ་ཅ་ལག་གཡུང་ཤ་ཡོད་ཧ་ཡོད་དུབ་སུ་ག་དུས་ཚོད་ཤེས་རེད། ཞོགས་པ་ཞོགས་གཉིད་ཁུག་ཨ་འདི་ནས་ནི་ཚོང་ཁང་འགྲོ། ཨ་དགོང་དག་ཚུར་སླེབས། ཨ་རེ་སི་ཊི་བྱེད་ཡང་ཞོགས་པ་རང་ཅག་ཨ་འདྲའི་རུ་ཊིན་རང་ཅག་འགྲོ་དེ་ར། ཨ་འདི་ཨི་ལ་སི་ཊིག་བྱེད་ཀྱི་དེ་རེད། འདི་བེ་ཀིང་སའི་ཛི་རེད། ཨ་འདི་བཞིན་རྫོགས་སོང་ངས་ཀྱི་ཨོན་ལའིན་ཤོ་པིང་འདི། ཨ་ནི་ཅ་ལག་ཚང་མ་སླེབས་སོང་། དགའ་བོ་བྱུང་སོང་། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། བརྙན་ཐུང་སྤྲོ་བོ་བྱུང་ན་ like, comment, share and subscribe. འོ་འདི་རང་ལས་ཡིན། རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། Bye. Take care.